ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་དེ་ངས་རང་ཚོ་ལ་འདི་སྟོན་དགོས་བསམ་ས། འདི་ངས་ནི་ངེད་ཀྱི་བརྙན་ཐུང་བཟོས་ཡོད་ར། ཟླ་བ་གཉིས་སྔོན་ནས་ཞིང་ཁ་གི་ད་ལྟ་ཞིང་ཁ་བཏབ་རྒྱུ་དང་། ཨ་ནི་ཨ་མ་གི་ཞིང་ཁ་བཏབ་དུས་ཟླ་བ་ག་ཚོད་བཞག་དགོས་མེད་ཚང་མ་ངས་འགྲེལ་བཤད་རྒྱག་ཡོད་ར། ད་ལྟ་ངས་ད་དེ་ཞིང་ཁ་གི་མ་གི་ཚེར་མ་ང་ཚང་མ་བྱིན་ཏེ་ནང་ལ་སླེབས་ཚར་ཡོད། ག་ཚོད་ནས། བདུན་ཕྲག་གཅིག་ཙམ་འགྲོ་འདུག་ད། འོ་དེ་ངས་རང་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་ར། འོང་དེ་གལ་སྲིད་རང་ཚོ་ཡང་གཟིགས་མེད་པ་ཡིན་ན་བརྙན་ཐུང་དེ་གཟིགས་གར་ཕེབས་རོགས་གནང་། ཨ་འདི། ཆར་པ་རྒྱག་ཡང་ཆར་པ་ཆད། ཆར་པ་རྒྱག་བཞིན་ད་ཅི་ངས་ནི་ཆར་པ་སིབ་སིབ་བཏང་དེ་ཤི་ར་ཡ་ཡ། ད་ལྟ་ཆར་པ་ཆད་ཟེར་ཡང་གནམ་དྭངས་འདུག་ཨ་མ་ང་ཡི་ལྟ་བུ་ཡོད་ཡིན་པ་ཡ། རང་ཚོ་ལ་སྟོན་དགོས། ད་གཞིས་ཆགས་ཀྱི་ཞིང་པ་དེ་ཚོ་གི་ལའིཕ་དེ་འདྲ་རེད་ད་རེད། མ་གི་ད་ལོ་མ་གི་འདི་ད་དེ་ངས་རང་ཚོ་ལ་སྟོན་དགོས་ར། ཨེ་ཏོག་ཆུང་ཆུང་རུ་ཞིག་འདུག་དེ་ད་ཨེ་ཏོག་ཆུང་ཆུང་འདུག་ལྟེབ་ཡོད་ཤར། ད་ཅི་ཆར་པ་སིབ་སིབ་བཏང་ས་ཡ། ད་ལྟ་ཡང་ཉི་མ་ཤར། གནམ་ད་ཅི་གནམ་འཁོར་དེ་ཤི། དེ་ཕ་གི་ཨ་མ་ལས་ཀ་བྱེད་དེ་ད། ལྟེབ་ཡོད་ཡིན་པ་ཨ་མ་ང་གཉིས། ཨ་མ་ཚོ་ཕ་གི་ད་ལ་ཤུ་ཡར་ཤ་པགས་པ། ང་ནི་ད་ལྟ་གནས་སྐབས་པགས་པ་ཤུ་ཡ་མི་འདུག་ད་ལྟ་ཁ་སང་བི་བི་སྐྱེས་ཚར་སོང་ཨ། འོ་དེ་གི་ཟླ་བ་གསུམ་ཞིག་ལས་ཀ་ཧར་ཆ་ཡ་མི་འདུག་ཨ། གཟུགས་པོ་ལ། འོ་དེ་དེ། མ་གི་པགས་པ་དེ་ཡོད་ཤེར་དེ། དེ་ད། གནམ་གཤིས་སྐྱིད་པོ་འདུག་པགས་པ་ཤུ་འདུག་སྟེ། དེ་པགས་པ་འདི་ཤུ་ཡ་ད་མ་གི་པགས་པ། མ་པགས་པ་ཤུ་འདུག་ཤ་དེ། མ་གི། གནམ་གཤིས། འདི་དེ་ཡ། ཁ་སང་མ་གི་པགས་པ་མ་ཤུ་ཉིན་ཡ། ཨ་ད་མ་གི་པགས་པ་ཨོ་ཤུ་ཚར་ཡ་དེ། མ་གི་ཨེ་འདི་ཅིན་བཀྲམ་དགོས་རེད་ཡ། མ་གི་ནང་ལ་སླེབས་ཚར་ན་ར་ནི་མ་གི་པགས་པ་ཤུ། མ་གི་པགས་པ་ཤུ་ཚར་སྐྱོ་གི་མ་གི་ཞིག་ད་འོ་དེ་ནི་སྐམ་ནི་བཞག་གོ། བདུན་ཕྲག་གཅིག་གཉིས་ཅིག་བཞག་ར། ཨ་ད་མ་གི་ཏིས་མ་ཤི་ལ་ཡོད་མ་རེད། དེ་ཨེ་འདི་སྐམ་གི་ར། ཨ་ཅེ་ལི་ཡ། མ་གི་གོ་དམ་ནང་ལ་ཡ་ད་ཡ། དེ་ད་ལྟ་དགོང་དག་སི་རེད། འོ་འདི་འདྲ་རེད། ཧ་ལོ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་དེ་ཆབ་ག་ལེ་བསྡད་དེ། ཨ་མ་དེ་ནང་གི་ཆབ་གང་ལ་སླེབས་ཡིན་པ། རླུང་ཡོད་ཚང་མ་ལེ་ཐུབ། ཀོ་ཧྥི་ཅིག་བཏུང་བསྡད་དེ། ཀ་ཏུ་ཀ་ཏུ་ཡ། ཀ་ཏུ་དེ་ཤོག་ཀ་ཏུ་ཀ་ཏུ་ཀ་ཏུ། ཞོགས་ཀས་གཞིས་ཆགས་ཀྱི་གནམ་གཤིས་དཔེ་སྐྱིད་པོ་རེད་ད། ཁུ་སིམ་བྱས་ནི་བྱིའུ་སྐད་དེ་ཚོ་དཔེ་སྙན་པོ་རེད་དེ། གོ་དེ་ད་ལྟ་དང་ཆུ་ཚོད་4་5་ད་མར་ཤ་ཆུ་ཚོད་8་པ་རེད་ཤག་ང་7་དང་ཕྱེད་ཀ་ཡོད་ཟེར་ལངས་ཡོད་ད་རིང་། ཁྲུས་རྒྱག་འདི་བཞིན་འགོར་ས་ཆུ་ཚོད་8་པ་རེད་ཤག་དེ། ཀ་རུ། ཀ་རུ་ཀ་རུ་ཀ་རུ། ཀ་རུ་ཤ་ཀ་རུ་ཤ་ཀ་རུ་ཤ། ཏེ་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 ཏེ། ཇམ། ཀ་རུ་ཇམ་ཏེ་ཤ། ཏེ་ཤ་ཏེ་ཤ། ཏེ་ཏེ་ཏེ། ཏེ་ཏེ། ངས་སྟོན་གོ་ར་དེ་མ་ཡུལ་ལྗོངས་ཤིག་སྟོན་གོ་ར། ཏེ། ང་ཚོ་ཆར་ནས་དེ་མཐོང་གོ་དེ། ཞིང་ཁ་དང་མ་གི། དེ་མ་ད་ར་ར། ཞིང་ཁ། ད་ཆ། དེ། འོ་ར། དེ་ང་ཚོ་མ་གི་ད་རིང་ཚ་སར། ཨ་ཅག་ཤུ་ཡི་ད་མ་ཡ། ཞོགས་ཀའི་གཞིས་ཆགས་ཀྱི་གནམ་གཤིས་དེ་དཔེ་སྐྱིད་པོ་ཁུ་སིམ་ཆེ། ང་དེ་ཀོ་ཧྥི་འཐུང་གི་ཡ། Cheers. ང་ད་ཞོགས་ཀས་འདི་ནས་ཨ་དེ་ཀོ་ཧྥི་འཐུང་གི་དུས་གོམ་པ་རྒྱག་དེ་ཡ། ནང་གི་ཆད་ག་ལ་གོམ་པ་རྒྱག་དེ་ཡོད། ཨ་ནི་ཁ་སང་ངེད་ཀྱི་བ་ཏི་གི་ཝི་ལོག་ཅིག་བླུགས་ཡོད་ར་ཡ། བརྙན་ཐུང་ཅིག་བླུགས་ཡོད། མོ་འདི་དང་འདི་ནང་ལོགས་ལ་ངེད་ཀྱི་ཁ་སང་ངེད་ཀྱི་སྐྱེས་སྐར་ཉིན་མོ་ལ་ཨ་ནི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་དེ་འདྲའི་ནང་ལ་ཨ་ནི་ང་ལ་ནམ་རྒྱུན་དུ་ངེད་ཀྱི་བརྙན་ཐུང་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ང་རང་ངོ་ཤེས་པ་དང་སྤུན་ཀྱག་ཚང་མ་གིས་ཨ་ནི་ང་ལ་སྐྱེས་སྐར་ཉིན་མོ་ལ་འཚམས་འདྲི་ཞུས་ཤག་ར། ཚང་མ་ལ་ཨ་ནི་སྐྱེས་སྐར་ཉིན་མོ་ལ་ཨ་ནི་འཚམས་འདྲི་ཞུ་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ། དུས་ཚོད་དེ་འདི་རྟག་པར་རག་གི་མི་འདུག་ཡ། མཚམས་མཚམས་མ་གཞི། འདི་ད་དེ་རིང་འདི་དུས་ཚོད་ལྷོད་ལྷོད་འགྲོ་ད། འོ་འདི་ནི་གང་ལ་སླེབས་ཡིན་པ། གོམ་པ་ཅིག་རྒྱབ་ར་མཚམས་མཚམས་བྲེལ་བ་བཟོ་འགྲོ་བྱེད་ད་ཡ། ཨ་ནི་འོ་འདི་འདི་རེད་ཤག་དེ། ཡ་ང་ཚོ་དེ་རྨ་རྒྱལ་པགས་པ་ཚར་ཡོད་ཡ། ད་ཕལ་ཆེར་དེ་རིང་ཚར་ས་རེད། འོ་འདི་འདི་རེད། གཞིས་ཆགས་ཀྱི་ཞིང་པ་གི་འཚོ་བ། རྨ་རྒྱལ་པགས་པ། རྨ་རྒྱལ་པགས་པ་བཤུས་ཚར་ན་ནི་རྨ་རྒྱལ་དེ་ཚོ་ཚང་མ་ཡར་ཉི་མ་གསུམ་བཞི་སྐམ་ར། ཉི་མ་ཡག་པོ་ཤར་ན་སྐམ་ཚར་ནས་ནི་ཡར་བསྡུ་དགོས་རེད་ཡ། བསྡུས་ཚར་ནས་ལོ་གསར་གྱི་རྗེས་ནས་མ་གཏོགས་རྨ་རྒྱལ་འདི་བྱེད་དགོས་མ་རེད། རྨ་རྒྱལ་མར་བཙོང་དགོས་ར། རྒྱ་གར་ལ་གོང་ཡག་པོ་རག་ན། རྨ་རྒྱལ་བཙོང་། རྨ་རྒྱལ་མ་བཙོང་སྔོན་ནས་དང་པོ་འོ་རྨ་རྒྱལ་གྱི་འདི་ཚང་མ་འདི་བྱེད་དགོས་རེད། མི་ཤིན་འཐག་དགོས་རེད་ཡ། མི་ཤིན་འཐག་ར། མི་ཤིན་འཐག་ཚར་ན་ནི་རྨ་རྒྱལ་བཙོང་ཡ་རེད། ལོ་གསར་རྗེས་ནས་མ་གཏོགས་བཙོང་དགོས་མ་རེད། རྨ་རྒྱལ་འཐག་ཚར་ཚང་མ་བྱས་ན་གོང་ཡག་པོ་རག་ན་ཡ། ད་དེ་ང་ཆད་ག་སླེབས་ཡ། དེ་བསྟན་འཛིན་རིང་དེ་ཡིག་སྦྱང་འདོད་བ་སླེབས་ཏེ་ཁ་ཅིག་ཟ་བསྟན་འཛིན་རིང་། ཤོ་དག་ཆ་ག་རེ། ཤོ་ལ་ན། ག་ཤོད། ཤ་ན་རོ་ཤོད་ཟ་ཤོད། ཤ་ན་ཤོད་དེ། མོ་ཡིག་བྲིས་འདོད་དེ། བསྟན་འཛིན་ག་རེ་ག་རེ་བྲིས་འདོད་རྩོམ། མོག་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 ཟ་ཡ་བས། སུ་ལ་མོག་མོག་ཟ་ཡ་བས་ལེ། མི་ཚང་མ་ལ་མོག་མོག་ཟ་ཡ་བས། ཨ་ལེ། ཨ་ནི། ད་བྲིས་ཡིག་བྲིས་ཡ། ང་ཚོ་ཅི་དེ། དེ། ཀ་ཀྲུ་ཀ་ཀྲུ་དེ། ཀ་ཀྲུ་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 ཀ་ཀྲུ། ག་རྒྱུ་ལྷོ་ཡ། ཐལ་མོ་དེ་ལས་ཏེ་བསྟན་འཛིན་རེད། ད། ཁ་སང་ངས་ནི་ཡིག་ག་རེ་ག་རེ་བྲིས། ཁ་སང་ངས་ནི་ཡི་གེ་འོ་འདི་བྲིས། ད་དེ་འདི་བྲིས། འདི་ག་རེ། འདི་ཡི་གེ་ག་རེ། འདི། ཨོ་གང་ལོ། གསལ་བྱེད་30། གུཌ། ཡ་ཡ། ད་རིང་ཚེས་ག་ཚོད་རེད། ད་རིང་ཚེས་ག་ཚོད་རེད་ལྟ་ད། ད་རིང་ག་ཚོད་རེད། ཁ་སང་ག་རེ་བྲིས་ཤག་ཚེས་ག་ཚོད་རེད་ཤག་ཁ་སང་། ཁ་སང་ཚེས་ག་ཚོད་རེད་ཤག་དེ་བྲིས་ད་ཁྱོད་ཀྱིས། ཁ་སང་ངའི་སྐོར་ལ་ག་རེ་བྲིས། ཁྱོད་རང་སྐོར་ལ་ག་རེ་བྲིས། འདི། རྩོམ་ག་རེ་ཁ་སང་རྩོམ་དེ། གཅུང་པོ། ངའི་གཅུང་པོ། ཚེས་ག་ཚོད་རེད་ཤག་གང་དེ་ལ། ཚེས་5། ད་ད་རིང་ཚེས་ག་ཚོད་རེད། ཁ་སང་གཅིག་བྲིས་ལྷག་ཡ། འོ་འདི་ག་ཅིག་བྲིས་གོ་ར། འོ་འདི་ཚེས་གང་དེ་ལ་བཞི་བྲིས་ད། འོ་འདི་ད་རིང་ཚེས་ག་ཚོད་རེད་བྲིས། ལ། ད་རིང་ཚེས་ག་ཚོད་རེད། འོ་འདི་བྲིས་བྱས། འདི་འདི་འདི། འདི་ལ། ད་རིང་ཚེས། ཚེས་6། ཚེས་6་བྲིས། ཚེས་3་ལྷག་ཨ་མ་ཡིན། ཚེས། དེ་ད་ཨེ་འདྲ་བྲིས་བྲིས་ཡིན། མོ་ཞོགས་ཀས་ཡར་ལངས་དུས་ཡ། ཁྲུས་རྒྱག་ནི་ཡི་གེ་སྦྱང་བྱེད་དགོས་རེད་ཡ། སྤྱི་ཟླ་ག་ཚོད། སྤྱི་ཟླ། ཆུ་ཚོད་1་ཟེར་གྱི་བྲིས་དགོས་རེད། སྤྱི་ཟླ་ག་ཚོད་རེད། སྤྱི་ཟླ་ག་ཚོད་རེད་ལ་ད་རང་ལ་ང་ལ་ཨེ་མེད། སྤྱི་ཟླ་2། དེ་བསམ་བློ་བཏང་ལབ། སྤྱི་ཟླ་1་ལ་ན་ག་ལོར། ག་ལ་བར་སྤྱི་ཟླ་1། ཨོ་སྤྱི་ཟླ་དང་པོ། ཡ་ཡ། ཁ་ལག་ཟ་ཚར་བས་དེ་ཚོ་རེད། ཟ་ཚར། ཡ་ཡ། ད་2023་ལ། དེ་མོ་ཡིག་སྦྱང་འདོད། 2023་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཡ་ཡ། ཡ་ཡ། ད་དེ་ག་རང་བཞག་གོ། ད་རེས་ད་ག་ཞིག་བི་ལོག་ལེན་ཡིན་པ། ཞོགས་ཀས་ཀྱི་བརྙན་ཐུང་འགྲོ་ཆེ་ཚོད་ཉོས་འགྲོ་ས། ཁ་སང་ངས་བརྙན་ཐུང་ཅིག་བཟོས་ཡོད་ར། འོ་དེ་ནང་བླུག་གོ་བསམ་སི་ཡ་མཉམ་དུ་ཕྱིན། བྲིས་མི་འདུག་ལ། ཏེ། ང་མོག་མོག་ཟ་གི་ཡོད་ལ། ད་ཟ་དག་ཆ་བོར་ནོར་ཤི་བའུ་ཟ་ཟ་མ་རེད། ཟ་གི་ཡོད། ང་མོག་མོག་ལ། ངའི་ཁ་ལག་ནང་ནས་དགའ་ཤོས་མོག་མོག་ཡིན་ལ་བྲིའོ་ར། ཨ་འདྲ་བྱས་ང་། ངའི་ཁ་ལག་དགའ་ཤོས་མོག་མོག་ཡིན་ལ་བྲིའོ། ཨ་ཡོད་ར། ད་ད་ལྟ་ངེད་ཀྱི་བརྙན་ཐུང་ཁ་སང་བརྙན་ཐུང་ཏིས་ཅིག་སླེབས་ཡོད་ར། འོ་དེ་བརྙན་ཐུང་བ་ལ་ད་རིང་གི་ཞོགས་ཀས་བརྙན་ཐུང་དེ་ཏིས་ཅིག་རྒྱག་ཡོད་ར་ཡ། དེ་ནས་ཡང་ནང་གི་ཆད་ག་སླེབས་ཡིན་པ་ཏིས་གོམ་པ་རོ་རྒྱག་ལྷོད་ལྷོད་རུ་ཞིག་དེ་ག་སླེབས་ར། འོང་དེ་བརྙན་ཐུང་དེ་བླུག་དགོས་བསམ་སོང་ར། ཨ་ནི་གལ་སྲིད་རང་ཚོ་ངའི་བརྙན་ཐུང་དེ་ལ་དགའ་བོ་བྱེད་པ་ཡིན་ན་ནི་དགའ་རྟགས་སྤྲད་རོགས་གནང་། ཉི་མ་ཡོད་ཡོད་ཆེན་པོ་འདུག་ཡ། རྗེས་ནས་ཕྱི་ལོགས་འབྲེལ་བ་འགྲོ་ན་བརྙན་ཐུང་ལེན་གི་ལེན་གི་བྱེད་འོ་ར། ད་དམིགས་བསལ་ཕྱི་ལོགས་དམིགས་བསལ་འགྲོ་ཡ་མི་འདུག་བི་བི་ཡོད་ར་འོང་དེ། ཡ་ཡ་ཨ་ནི་རྗེས་ཡོང་། བཀྲ་ཤིས་བདེ་ལེགས།